ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་འདྲའི་ས་ཆ་སྐྱིད་པོ་ཅིག་སླེབས་བསྡད་ཡོད་རོ། རྒྱབ་ཚང་མ་མེ་ཏོག་བྱས། དེ་འདྲའི་ས་ཆ་སྐྱིད་པོ་སླེབས་བསྡད་ཡོད། དེ་ད་ལན་གཙོ་བོ་དེ་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་རོ། ཁ་སང་ངེད་ཀྱི་བརྙན་ཐུང་ཅིག་བླུགས་བཞག་ཡོད་རོ། བརྙན་ཐུང་དང་བཟའ་ཚང་གཉིས་སྐོར་ལ་རེད། ཁོ་རང་གཉིས་ཁ་ཅིག་བརྙན་ཐུང་ནང་དུ་མཆན་འདྲ་མི་འདྲ་བྲིས་བཞག་རོ། ད་དེ་མཆན་མ་བྲིས་ལབ་ན་འགྲིག་གི་མི་འདུག་ད་བྲིས་ན་ཅིག་བཞག་བཞག་རོ་མ་རེད། དེ་ནི་དམིགས་བསལ་ཅིག་ང་ཚོ་ཅིག་ལབ་ཡ་མི་འདུག་རོ། ག་རེ་ལབ་ཡ་ཟེར་ན་རོ། ཨ་ནི་ད་ལྟ་བར་དུ་ད་རྒྱབ་སྐྱོར་གནང་མཁན་གྱིས་ཚང་མ་རྒྱབ་སྐྱོར་གནང་བསྡད་རོ་ཡ། ཚང་མ་ཐུགས་རྗེ་གནང་ཞུ་ཡ་མ་རེད། གང་ཡིན་ཟེར་ན་མཚམས་མཚམས་ནང་འཛུལ་མ་བསྡད་ཅིག་ད་རེས་ཤིང་ནགས་ཀྱི་སླེབས་བསྡད་ཡོད། གང་དེ་ཁྱེད་རྣམ་པ་ཚོ་སྐད་ཆ་བཤད་ག་ལ་ད་དེ་འདྲའི་གནམ་གཤིས་སྐྱིད་པོ་ས་ཆ་དེ་འདྲའི་སྐྱིད་པོ་ཞིག་སླེབས་བསྡད་ཡོད་རོ། མེ་ཏོག་དེ་ཚོ་ག་འདྲ་དེ་རྒྱབ་ད་དེ། སེམས་པ་དེ་འདྲའི་སྐྱིད་པོ་བསྡད་ཡོད་རེད། ད་སེམས་པ་དེ་ཚང་མ་ད་གུ་དོག་པོ་དེ་དོ་གུ་དོག་པོ་ཞེ་དྲག་བསྡད་ཡོད་མ་རེད་ཡ། གང་ཡིན་ཟེར་ན་དེ་འདྲའི་འདྲ་བོ་ཅིག་ཞུ་ཡིན་འགྲོ་ས་ད་ཁྱེད་རྣམ་པ་ལ་མ་རེད། གང་ཡིན་ཟེར་ན་ངེད་ཀྱིས་ད་བརྙན་ཐུང་ཅིག་བཟོས་རེད། ཁོ་རང་གཉིས་སུ་དང་ཁྱེད་རྣམ་པ་གིས་རྒྱབ་སྐྱོར་སུ་དང་བྱེད་མ་བྱེད་ལབ་ཟེར་དེ་ཁྱེད་རང་ཚོ་འདོད་པ་རང་མ་རེད། ཁྱེད་རྣམ་པ་གི་འདོད་པ་རེད། འདི་ལ་ངས་དམིགས་བསལ་ཅིག་ལབ་ཡ་མི་འདུག་ར་བ། ད་ངས་ག་རེ་བསམ་ཟེར་ན་ར། ངས་ཕར་ཕྱོགས་བྱས་པ་ཡུ་ཊུབ་ཅིག་མཐོང་སོང་ར། ད་རིང་ཡང་ཅིག་བཟོས་ཤིག་ར། འདི་ཡིན་ཙང་ད་ངས་ག་རེ་བསམ་ཟེར་ན་ཁོ་རང་གཉིས་ཀ་ཅིག་ཐག་བཅད་དེ་དཀའ་ལས་ཁག་པོ་རེད་ཤག་གང་ཡིན་ཟེར་ན་གཅིག་གིས་འདི་ལབ་གཅིག་གིས་ཕ་གི་ལབ་བྱས་ན་ར། དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་དེ་ནི་ཁྱེད་རང་གཉིས་དངོས་གནས་པིས་སྒང་ལ་ཡ་ཞི་བདེ་སྒང་ལ་དཔེ་མཚམས་བཅད་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། ད་གཅིག་གིས་ནོར་འཁྲུལ་རྐྱང་རྐྱང་དེ་ཕར་ཕྱོགས་དེ་ཚུར་ནོར་འཁྲུལ་རྐྱང་རྐྱང་དེ་ནི་ཁྱེད་རང་གཉིས་ཐག་བཅད་ཐུབ་ས་མ་རེད། ངས་འདི་ལྟ་ལྟ་ན་ངས་ཐག་བཅད་ཐུབ་ས་མ་རེད་བསམ་གི་འདུག་ར། ཨ་ནི་མི་མང་ཚང་མ་གིས་ད་ལྟད་མོ་ལྟ་ཨ་ནི་མཆན་ནས་རྡོག་རིལ་རྡོག་རིལ་བྲིས་འདུག་དེ་ཡིན་ཙང་ཁྱེད་རང་གཉིས་སྐད་ཆ་བཤད་བྱས་ཨ་ནི་ད་ཁྱེད་རང་གཉིས་སེལ་ཐབས་བྱས་རེད་གཙོ་བོ་དེ་མ་རེད། ད་ང་ཚོ་ཁེ་གོ་བྱས་མ་རེད། ད་ང་ཚོ་གི་བརྙན་ཐུང་བཟོ་དགོས་རེད། ད་ང་ཚོ་བརྙན་ཐུང་བཟོ་ཡ་དེ་ང་ཚོ་ལས་འགན་འདྲ་བོ་ཅིག་རེད། ཡུ་ཊུབ་པ་རོ། དེ་གང་ཡིན་ཟེར་ན་ཡུ་ཊུབ་གི་ལས་ཀ་དེ་ད་བརྙན་ཐུང་འདྲ་མི་འདྲ་བཟོ་ཡ་རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་ཆོས་མི་བྱེད་ཇུས་གཏོགས་མ་བྱེད་འགྲོ་གི་ལབ་ཀྱི་འདུག་ར། ཇུས་གཏོགས་བྱེད་དང་མ་བྱེད་ལབ་དེ་ང་རང་ཚོའི་འདོད་པ་རང་མ་རེད། ནས་ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་གི་འདུག་ར། ཨ་ནི་བརྙན་ཐུང་ད་ཁ་སང་ངས་ཅིག་མ་བཟོས་འོ་སོང་ཙང་ད་རིང་མ་བཟོས་ཐབས་མེད་འདྲ་བོ་ཆགས་སོང་ར། ད་ཁོ་རང་གཉིས་ཆ་ལ་རྒྱལ་ཁ་ཐོབ་ཡ་སུ་གཅིག་ལ་མི་འདུག་ར། ཨ་ནི་ཕར་ཕྱོགས་དེ་གི་འདི་འདྲ་བོ་ཚུར་བཤད་ཀྱི་འདུག་ཚུར་ཕྱོགས་ལ་ཤི་མ་ཤི་བཤད་ཡ་འདུག་ར། དེ་ཡིན་ཙང་ནི་ཁྱེད་རང་གཉིས་ཆ་ར་ངོ་ནས་ཞི་བའི་སྒང་ལ་ད་པིས་སྒང་ལ་ད་དེ་ཐག་བཅད་ད་ན་ཡག་པོ་ཡོད་ས་རེད་ཡ། ད་ཁྱེད་རང་གཉིས་ད་ནོར་འཁྲུལ་ད་གཉིས་ཆ་ལ་ཡོད་ཀྱི་རེད། ད་གཉིས་ཆ་མི་འདུག་ལབ་ཡ་མི་འདུག་ར། ཁོ་ཁོ་ཡག་པོ་ལབ་ཡ་མི་འདུག་མོ་མོ་ཡག་པོ་ལབ་ཡ་མི་འདུག་ར། གཉིས་ཆ་གིས་ད་ནོར་འཁྲུལ་ཚང་མ་སྟོན་ཡ་འདུག་བ། དེ་ཡིན་ཙང་ནི་ཁྱེད་རང་གཉིས་ཆ་གིས་ད་ཕའི་ནལ་དེ་ཁྱེད་རང་གཉིས་ཆ་གིས་ཐག་བཅད་ཡ་རེད། ད་ང་ཚོ་འདི་སྒང་ལ་ཐག་གལ་ཆེ་བཅད་ཐུབ་མ་རེད་ཡ། ད་ང་ཚོ་གིས་ད་གང་ཡིན་ཟེར་ན། ད་སྐད་ཆ་ཚང་མ་ཉན་པ་ཡིན་རོ། ཕར་ཕྱོགས་ཉན་པ་ཡིན། ཚུར་ཕྱོགས་ཉན་པ་ཡིན། ཁ་ཤས་ཀྱིས་ད་ག་རེ་བྱེད་འདུག་ཟེར་ན་ཕར་ཕྱོགས་དེ་རྐྱང་རྐྱང་ལྟ་ཡིན། ཚུར་ལ་བརྙན་ཐུང་ལ་ག་རེ་ཟེར་མཆན་འདྲ་བོ་འདྲ་མི་འདྲ་བྲིས་རོ། ཡང་ཚུར་ཕྱོགས་དེ་བརྙན་ཐུང་ལྟ་རོ་ཕར་ཕྱོགས་མཆན་འདྲ་མི་འདྲ་བྲིས་འདུག་འདི་འདྲའི་དྲང་དེ་རྩ་བ་རང་ནས་མ་བྲིས་ན་ཡག་པོ་ཡོད་ཟེར། དང་པོ་བརྟག་ཞིབ་ཡག་པོ་བྱེད་མ་རེད། ཁྱེད་རྣམ་པ་ཚང་མ་བརྟག་ཞིབ་ཡག་པོ་བྱེད་བྱས་ཨ་ནི་སུ་དངོས་གནས་རེད་སུ་རྫུན་མ་རེད་ཨ་ནི་ཧ་གོ་རོ། འོ་འདི་འདྲའི་འདྲ་བོ་ཞིག་ཞུ་གི་འདྲ་ཞིག་འགྲོ་སོང་། དེ་ན་ང་འདི་ས་ཆ་འདི་འདྲའི་སྐྱིད་པོ་ཞིག་སླེབས་ཏེ་མེ་ཏོག་ལྟ་དང་སེམས་པ་ལྷོད་ལྷོད་ཅན་གཙོ་བོ་དེ་ད་འདི་ར། མེ་ཏོག་ལྡུམ་རའི་ནང་ལ་ཁྱུག་འཆམ་འཆམ་འགྲོ། ང་དང་མཉམ་དུ་འགྲོ་ལས་ཅིག་གཞས་དེ་བཏང་ར་ལྷོད་ལྷོད་ཅིག་བསྡད་པར་སེམས་པ་ཡ། ས་ཆ་འདི་འདྲའི་སྐྱིད་པོ་ཞིག་སླེབས་ཏེ་མེ་ཏོག་གི་ལྟ་དང་མེ་ཏོག་ནང་ལ་ང་བཏུམ་བཞག་རེད་ཡ། འོ་འདི་འདྲའི་འདྲ་བོ་ཅིག་རེད། ད་ལྟ་ང་འདི་གཙོ་བོ་སླེབས་ཏེ་གང་ཡིན་ཟེར་ན་ཌྲོན་ཅིག་བཏང་ག་ལ་ཡིན་པ། ཌྲོན་ཁ་ཤས་བཏང་ཡ་ར། བརྙན་ཐུང་ཞིག་ཌྲོན་ཁ་ཤས་བཏང་ཡ་ཁྱེད་རྣམ་པ་ལ་ད། གང་ཡིན་ཟེར་ན་ལུང་པ་དེ་གུ་སུ་དོག་པོ་ར་ཁ་ཤས་བཏང་ཆོག་ཡོད་བཏང་ཆོག་མེད་རྙོག་དྲ་ཞིག་ར། དེ་ཡིན་ཙང་ཉུང་ཉུང་མ་བཏང་ཡ་ར་མ་ཟེར་ར། ད་ང་ཌྲོན་ད་ལྟ་སྦྱང་ཡ་མང་པོ་ལྷག་ཞིག་ར། ཁ་ཤས་གོ་ཚུགས་མ་སོང་། ངས་འདི་འདྲ་འགྲོ་ཅིག་ལ་ཁྱེད་རྣམ་པ་དེ་ཁྱེད་རང་གཉིས་ཆ་ལ་ངའི་མེ་ཏོག་ཡོད་ར། དེ་མེ་ཏོག་དེ་ཁྱེད་རང་གཉིས་ཆ་ལ་སྤྲད་ཡ་མ་རེད་དེ། མེ་ཏོག་དེ་ཁྱེད་རང་གཉིས་ཆ་སྤྲད་ཡིན། ཁྱེད་རང་གཉིས་ཆ་ད་འདི་སྒང་ལ་ནི་ཞི་བའི་སྒང་ལ་པིས་སྒང་ལ་ད་མཚམས་བཅད་རོགས་གནང་ཞུ་ཡ་མ་རེད། ཕར་ཕྱོགས་དེ་རྒྱབ་སྐྱོར་བྱེད། ཚུར་ཕྱོགས་རྒྱབ་སྐྱོར་བྱེད། གཉིས་ཚང་མ་རྒྱབ་སྐྱོར་རྒྱག་བྱེད་ན་ནི་བརྙན་ཐུང་དེ་ད་ཕལ་ཆེར་མ་བྱེད། ཡང་ན་ཨེ་པི་སོ་ཌི་བཟོས་ཡ། ཨེ་པི་སོ་ཌི་1། ཨེ་པི་སོ་ཌི་2། ད་ལྟ་འདི་འདྲ་བོ་འདུག་སྔོན་མ་ཁར་ཚ་ཅིག་ཡོད། མི་ཞིག་འདུག་ཨེ་པི་སོ་ཌི་20་30་བཟོས་ད་འདི་འདྲ་འདྲ་བོ་ནི་ཆགས་ནས་མི་ཚང་མ་གིས། ངས་ལབ་སོང་། ཁ་ཚ་ནས་བརྙན་ཐུང་གལ་སྲིད་བཟོས་པ་ཡིན་ན་དང་པོ་ལྟ་གི་རེད། གཉིས་པ་ལྟ་གི་རེད། གསུམ་པ་ལྟ་གི་རེད། ཡ་ཡ་ལྟ་མཁན་རག་གི་མ་རེད་ཡ། དེ་ཡིན་ཙང་ངེད་ཀྱིས་ཆོ་ཡོད་མ་རེད་བསམ་གི་འདུག་ར། ཨ་ནི་ཁྱེད་རང་གཉིས་ཆ་ཉི་མ་གཅིག་བརྙན་ཐུང་ནང་སླེབས་ཚུགས་ན་ར། ཁྱེད་རང་གཉིས་ཆ་གིས་ད་ཡིན་གཅིག་ཆ་ལ་སླེབས་དགོས་ཡོད་མ་ར། ཕར་ཕྱོགས་ཀྱི་བརྙན་ཐུང་བཟོས་ཁྱོད་སླེབས། ཁྱོད་བརྙན་ཐུང་ཕར་སླེབས། ཁྱེད་རང་གཉིས་ཆ་ལ་སྦྱར། བརྙན་ཐུང་ཅིག་བླུགས་བཞག་ན་ནི་མི་མང་ཚང་མ་ད་ང་ཚོ་ཚང་མ་འདི་འདྲའི་འདི་འདྲའི་ནོར་འཁྲུལ་ཤོར་རེད། གཉིས་ཆ་གི་ནོར་འཁྲུལ་རེད་ར། བཟའ་ཚང་གཉིས་ཆ་ནོར་འཁྲུལ་རེད། བཟའ་ཚང་ལ་ཨེ་དེ་ལ་ད་རྙོག་དྲ་དང་འཁྲུག་པ་མེད། བཟའ་ཚང་ཅིག་ཡོད་མ་ར། བཟའ་ཚང་ཚང་མ་འཁྲུག་པ་ཤོར་གི་རེད། རྩོད་ཤོར་གི་རེད། འཇིག་རྟེན་ཆོས་ཉིད་ར། དེ་འགྲོ་སྟངས་འདྲ་བོ་ཅིག་རེད་ར། ནི་ཁ་ཤས་ཀྱིས་ལབ་ཡོད་ད་འདི་ག་ཇུས་གཏོགས་མ་བྱེད། ཡུ་ཊུབ་དེ་ཚོ་ཇུས་གཏོགས་བྱེད་དུ་གཉིས་བྱེད། ནི་ཚང་མ་གི་བརྙན་ཐུང་བཟོ་གི་རེད། ཁོ་རང་ཚོ་གི་ཇུས་གཏོགས་མ་བྱེད་ཟེར་བརྙན་ཐུང་ཟེར་དེ་ལྟ་མཁན་རག་འགྲོ་གི་རེད་ཡ། དེ་ཚང་མ་ག་རེ་ཚང་མ་འདི་རེད། ད་བིའུ་དོན་དག་རང་རེད་ར། ཚང་མ་ང་རང་ཡིན་ན་བིའུ་དོན་དག་རང་ཡིན། ད་ཡུ་ཊུབ་སབ་སི་ཀ་རའིབ་ད་ད་རིང་ང་ད་ཕལ་ཆེར་5K་ཆགས་ཀྱི་རེད་བསམ་གི་འདུག་ར། དེ་ཡིན་ཙང་ཁྱེད་རང་གཉིས་ཆ་ལ་ངས་འབོད་སྐུལ་རང་ཡིན་ར། ད་རི་དེ་འདྲའི་གནམ་གཤིས་གྲང་མོ་གི་ལ་ང་བསྡད་དེ་ཡོད་ར། ཁྱེད་རང་གཉིས་དེ་མེ་ཏོག་དེ་ཚང་མ་དེ་ཁྱེད་རང་གཉིས་ཆ་ལ་སྤྲད་བཞག་ད་ངས་ཀྱི་མེ་ཏོག་དེ་ཚང་མ་ད་དེ་མེ་ཏོག་ཞིག་འདུག་ད་ཁྱེད་རང་གཉིས་ལ་སྤྲད་བཞག་ཡིན་ར། ཁྱེད་རང་གཉིས་དངོས་གནས་ཨ་ནི་གཅིག་གཅིག་རྩོད་མ་རྒྱག་བྱས་གཅིག་གཅིག་ལ་ད་ག་ལབ་དགོས་རེད་ད། མོ་སྡུག་ཅག་རེད་ལབ་ཡ་ཅིག་ཁོ་སྡུག་ཅག་རེད་ལབ་ཡ་ཅིག་མི་མང་ཚང་མ་སྒུག་བསྡད་ཡོད་རེད། ད་གཉིས་ཆ་ལ་སུ་སྡུག་ཅག་རེད་བསམ་སྒུག་བསྡད་རེད་ཡ། ངས་ལྟ་དུས་ག་ད་གཉིས་ཆ་སྡུག་ཅག་ཡིན་བསམ་པ་རེད་ཡ། གཉིས་ཆ་ཡག་པོ་ཡིན་གྱི་རེད་བསམ་གྱི་འདུག་ར། དེ་ཡིན་ཙང་ཁྱེད་རང་གཉིས་ནི་གྲོས་མོལ་ནང་ནས་ཡ། ཨ་ནི་ཞི་བའི་སྒང་གྲོས་མོལ་ནང་ནས་ད་ལྟ་པ་ཀི་སི་ཐན་དང་ཨིན་ཌི་ཡ་གཉིས་ད་ཞི་བའི་སྒང་གྲོས་མོལ་ནང་ནས་ཁོ་རང་གཉིས་ཐག་བཅད་སོང་། དེ་ནང་བཞིན་གྱི་ཨ་ནི་ཁྱེད་རང་གཉིས་སྐད་ཆ་འདི་ར། ཨ་ནི་གཅིག་གཅིག་སོ་ཤལ་མི་ཌི་ཡ་དེ་ཡར་འགྲོ་གི་རེད་མར་འགྲོ་གི་རེད་དེ་ལ་ཅིག་ལྟ་ཡ་ཡོད་མ་རེད་ཡ། མི་མང་གི་པབ་ལིག་གི་ཀ་མེ་ཤེར་ཀར་ནེ་ཀ་ལབ་ཡ་ཅིག་ཡོད། མི་མང་གི་ད་ཆུ་དུ་མ་སོང་ན་ད་ཚ་བླུག་ཡ་ཅིག་ཡོད། ད་དེ་སྔ་གཏམ་དཔེ་ཅིག་ལ་རི་བོང་ག་རེ་ཟེར་ཅིག་ལ་དེ་གཏམ་དཔེ་དེ་དྲན་པ་བྱེད་ཟེར། རི་བོང་གི་ཅིག་སྒྲུང་ཅིག་བཤད་འདུག་རི་བོང་ག་རེ་ཟེར་ཅིག་ཚང་མ་རྒྱུག་འགྲོ་ལབ་ཡ་ཅིག་མི་དེ་ད་ངས་ཅིག་ལབ་སོང་ར། མི་གཅིག་འོ་ནི་འདྲ་བོ་རེད་ལ། མི་གཅིག་ཁ་ཅིག་ང་སྒྲུང་བཤད་ས། མི་གཅིག་འགྲོ་ན་ར་ཚང་མ་དེ་རྒྱུག་འགྲོ་ཡ་ཅིག་གཅིག་ཆུ་ནང་མཆོངས་ལ་ཚང་མ་ཆུ་ནང་མཆོངས་ཡ་ཅིག་འོ་འདི་འདྲ་རེད་ཤག་ར། འདི་ཡིན་ཙང་ནི་ཁྱེད་རང་གཉིས་ཆ་ལ་ངེད་ཀྱི་དངོས་གནས་འབོད་སྐུལ་རང་ཡིན་ར། ནི་ཁྱེད་རང་གཉིས་ཆ་བརྙན་ཐུང་གཅིག་ཆ་ལ་བཟོས་བཏང་ན་དཔེ་ཡག་པོ་འདུག་ར། ང་རང་ཡིན་ན་གཉིས་ཆ་གི་ལྟད་མོ་ལྟ་གི་ཡོད་ར། ད་ཤུགས་ཆེ་དེ་ང་ཆོས་རྒྱལ་ཁ་ས་ཆོས་བཟང་95་གི་བརྙན་ཐུང་ལྟ་གི་ཡོད། དེ་ནང་བཞིན་གྱི་ཁོ་རང་གྲོགས་པོ་ད་གྲོགས་པོ་ད་ལྟ་བིར་ཤི་ཤ་ཤུགས་ཆེ་ཁོ་རང་གྲོགས་པོ་རང་བརྙན་ཐུང་ལྟ་གི་ཡོད། ཁོ་རང་ཚོ་གི་བརྙན་ཐུང་བླུག་གི་འདུག་ར། ཁ་ཤས་ཀྱིས་ཡག་པོ་བྲིས་ཤག་དངོས་གནས་མཆན་འདྲ་མི་འདྲ་མ་བྲིས། འདི་བདེན་པ་རེད། ད་དངོས་གནས་གསུངས་མཆན། ད་ང་ཚོ་གྲོགས་མཆན་100་སླེབས་ན་ང་དེ་འདྲའི་དཀའ་ལས་འདུག་ད་སེམས་ལ་ད་ལྟ་སེམས་ལ་དཀའ་ངལ་ཡོད་ན་ང་དེ་མེ་ཏོག་གི་ལ་རྐང་དེ་སེམས་པ་སྐྱིད་པོ་དེ་ག་སླེབས་ཡིན་པ། འདི་ཡིན་ཙང་ཁྱེད་རང་ཚོ་གི་ད་མཆན་འདྲ་མི་འདྲ་1000་2000་བྲིས་ཡ་བྱས་ཡ། མཆན་2000་ལ་ད་ཞུ་རོགས། དེ་2000་ཚང་མ་རྡོག་རྒྱུ་ཉ་བྲིས་ཡ། འདི་ཡིན་ཙང་ཁྱེད་རྣམ་པ་སྐུ་མཁྱེན། ད་ཕྱིན་ཆད་མཆན་དང་འདྲ་མི་འདྲ་མ་བྱེད་རོགས་གནང་རོགས། ནི་ཁོ་རང་གཉིས་ཆ་གི་བརྙན་ཐུང་ད་བཟོ་གི་མ་རེད་བསམ་གི་འདུག་རོགས། ད་གལ་སྲིད་གཅིག་བཟོས་ན་ཁྱེད་རང་གཉིས་ཆ་ལ་གཅིག་སླེབས་ཐུབ་ན་བརྙན་ཐུང་བཟོས་ཐུབ་ན་ནི་མི་མང་ཚང་མ་ལ་ཕན་ཐོགས་རེད་བསམ་གི་འདུག་རོགས། ནི་ཕར་ཕྱོགས་དེ་པུ་རུབ་འདྲ་མི་འདྲ་བླུགས། ཚུར་ཕྱོགས་པུ་རུབ་བླུགས་བྱེད་འདུག་དེ་ཡིན་ཙང་ཁྱེད་རང་གཉིས་ཆ་ལ་ནག་པོ་ཆགས་ཀྱི་རེད། དེ་ཡིན་ཙང་ང་རང་ཚོ་བོད་པ་སྤྱི་ཚོགས་ནང་བསྡད་དགོས་རོགས། ཚང་མ་ལ་དེ་ད་བརྙན་ཐུང་འདི་ཁྱབ་བསྒྲགས་ཆགས་ནི་ཆགས་ཚར། འདི་ལ་གལ་ཆེ་བཟོས་མ་རེད་ཨ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གི་དངོས་གནས་ཁྱེད་རང་གཉིས་ཆ་གི་ད་གྲོགས་པོ་གྲོགས་མོ་གྲོགས་པོ་འདི་ཚོ་གི་ད་དངོས་གནས་ལབ་ཀྱི་ཡོད་ཀྱི་རེད་ཨ། གྲོགས་པོ་ཁ་ཤས་ཀྱི་དངོས་གནས་གཉིས་ཆ་ལ་དཀའ་ངལ་ཡོད་ས་རེད། མོ་མོ་ལ་དཀའ་ངལ་འདུག་ས་རེད་ཨ། ག་རེ་ཟེར་ཌི་པི་རེ་ཤན་རེད། ཌི་པི་རེ་ཤན་ལྷུང་འདུག་ལབ་ཡོད་ད་གཉིས་ཆ་ད། དེ་ཡིན་ཙང་ཁྱེད་རང་གཉིས་ཆ་གི་ད་ཁ་ལག་དེ་ཚོ་ཡག་ཟ། རྩམ་པ་དེ་ཚོ་ཡག་ཟ། མར་དང་པགས་ཟ་བྱས། འདི་གཉིས་ཆ་གི་ད་དཀའ་ངལ་དེ་འདྲ་མི་འདྲ་གི་བརྙན་ཐུང་མ་བཟོས་ན་ཡག་པོ་འདུག་རོ། དེ་ང་ཚོ་ལ་ད་དངོས་གནས་ཀོན་ཊེན་འདྲ་མི་འདྲ་རག་གི་འདུག་རོ། ཁ་ཤས་ལབ་ཡོད་ད་ཁྱོད་ཀོན་ཊེན་རག་མ་བཟོས་ཅིག་ཅིག་ཀོན་ཊེན་ཡོད་ད། བརྙན་ཐུང་འདྲ་མི་འདྲ་ཀོན་ཊེན་རེད། ཉི་མ་ཉི་མ་བཟོ་ཡ་གི་ཀོན་ཊེན་ཡོད་རེད་ཡ། ཡིན་ན་བཟོ་ཡ་གི་དུས་ཚོད་རག་གི་མི་འདུག་གོ་སྐབས་མི་འདུག་རོ། ད་ལན་ང་མེ་ཏོག་དེ་གང་སླེབས་བྱས་ད་ངས་ནི་མོ་རང་ཁ་ཅིག་ད། ག་རེ་ཟེར་སྲིང་མོ་གི་བརྙན་ཐུང་ཅིག་ད་བི་ཌི་ཡོ་མེད་པ་བྱས་ཡིན། སྐད་ཆ་གང་བླུགས་ཤག་ད། འདི་ཡིན་ཙང་འདི་ཚང་མ་ལྟ་ཚར་ཡོད་རོ། འདི་ཚང་མ་ལྟ་བྱས་ངས་ད་རིང་འདི་བརྙན་ཐུང་འདི་ཉུང་ཉུང་ཅིག་བཟོས་ཡོད། ཁྱེད་རྣམ་པ་ཚང་མ་གིས་ནི་མཆན་འདྲ་མི་འདྲ་མ་བྲིས་པ་བྱས། ད་གིན་ན་ངས་མཆན་ཀློག་ཡོད་རོ། ཤུགས་ཆེ་སྡུག་རེ་སྡུག་རྩེ་བྲིས་ཤག་རོ། འདི་ཡིན་ཙང་མི་མང་ཚོ་སྐུ་མཁྱེན་ལགས་སོ། ང་རང་ཚོ་བོད་པ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ཡིན་ནི་ཅ་ནི་ཅིག་དབང་འདྲ་བོ་ཅིག་གནང་ནས་མི་ཚང་མ་དཔེ་འཚང་ཁ་ཤིག་ཤིག་རོ་ཅིག་ཚང་མ་སེམས་པ་བཟང་པོ་བྱེད་ལབ་ཀྱི་འདུག་མི་ཚང་མ་གིས་རོ། ཁྱེད་སེམས་པ་མ་རབས་བྱེད་མ་རབས་བྱེད་ལབ་མཁན་སུ་གཅིག་ཡོད་མ་རེད་ད། སེམས་པ་བཟང་པོ་བྱེད་དགོས་རེད། སེམས་པ་བཟང་ན་ས་དང་ལམ་ཡང་ངན་ས། སེམས་པ་ངན་ན་ས་དང་ལམ་ཡང་ངན་ལབ་དགོས་རེད་ཡ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་མཆན་ཡག་ག་རྐྱང་རྐྱང་བྲིས་དང་། དངོས་གནས་གསུམ་མཆན་ལག་པ་འདྲ་བོ་སྤྲད་ཅིག་ཡོད་རོ། སྙིང་འདྲ་བོ་སྤྲད་བྱེད་དང་རོ། མཆན་ད་ཕར་ཕྱོགས་དེ་གི་གཅིག་གཅིག་གཉིས་གཉིས་ལབ་ཡ་ཅིག་དེ་འདྲའི་སྐོར་ལ་མཆན་མ་བྲིས་རོགས་གནང་ཞུ་ཡ་རོ། ངས་ཁ་ཅིག་ཏན་ཏན་ཁྱེད་ཚོས་མཆན་བྲིས་ཀྱི་རེད་བསམ་གྱི་མི་འདུག་ད་ནི་ཕར་ཕྱོགས་ལ་དེ་འདྲ་བོ་མ་བྲིས་རོགས་གནང་། རྒྱབ་སྐྱོར་ད་གཉིས་ཆ་ལ་རྒྱབ་སྐྱོར་གནང་དགོས་རེད་ཡ། ད་ལྟ་བར་དུ་ནི་ཕར་ཕྱོགས་དེ་སབ་སི་ཀ་རའིབ་མང་པོ་ཅིག་ཕར་འགྲོ་ཡོད་དེ་ཚུར་རང་ཅག་སླེབས་ཡ་ཅིག་དེ་ཚང་མ་རྒྱབ་སྐྱོར་གྱི་མཚོན་རྟགས་ཤིག་སྟོན་དགོས་རེད། འོ་འདི་ཞུ་ཡ་ཡིན། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ར། ཚང་མ་གི་ད་འདི་བརྙན་ཐུང་འདི་ལྷན་རྒྱས་རྣམ་པ་ཚོ་ཤེར་བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་རང་། རྗེས་མ་བརྙན་ཐུང་འདི་ལ་ཁོ་རང་གཉིས་ཕལ་ཆེར་བརྙན་ཐུང་ཆ་ལ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འདི་སྒུག་དུས་ནི་ཁོ་རང་གཉིས་བརྙན་ཐུང་ལྟ་གི་ཡོད་ཀྱི་རེད། ཕལ་ཆེར་ཁོ་རང་གཉིས་ཆ་ཁོ་རང་དང་མོ་རང་ལ་འོ་ར་གཉིས་ཆ་བརྙན་ཐུང་ལྟ་གི་ཡོད་ན་ཡིན་གཅིག་མིན་གཅིག་ཁྱེད་རང་གཉིས་ལ་དེ། ངའི་སུད་སི་གི་མེ་ཏོག་འདི་གཉིས་ཆ་ཁྱེད་རང་གཉིས་ཆ་ལ་སྤྲད་བཞག་ཡིན་རོ། ད་རེས་འདི་མེ་ཏོག་ཚང་མ་ཡིན་རོ། འདི་མེ་ཏོག་ཚང་མ་ཁྱེད་རང་གཉིས་ལ་ཡིན་རོ། དེ་ཙང་ཁྱེད་རང་གཉིས་དངོས་གནས་ནི་ག་རེ་ཟེར་ཞི་བའི་སྒང་ལ་པིས་སྒང་ལ་ནི་ཐག་བཅད་རོགས་གནང་ཞུ་ཡིན་རོ། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ཚང་མ་ལ། འདི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། ད་འདི་ནི་ཅིག་ངས་འདི་བར་ད་ཤིང་ནགས་ཀྱི་སྐྱིད་པོ་ཞེ་དྲག་འདུག་ད་འདི་དམིགས་བསལ་ཞེ་དྲག་ལབ་ཡ་མི་འདུག་རོ། ང་དེ་ལྷོད་ལྷོད་ཅིག་སྐྱིད་པོ་ཞིག་བསྡད་དེ་ཡོད་རོ། ཁྱེད་རྣམ་པ་ཚང་མ་གིས་ད་རྒྱབ་སྐྱོར་ཡག་པོ་གནང་གི་འདུག་ནི་ང་ད་ལྟ་སྣ་བོ་ཡང་དེ་དགའ་གི་འདུག་ར། དེ་རྩ་དེ་ཅིག་ཡོད་ས་ར། དེ་ཡིན་ཙང་ཡིན་གཅིག་མིན་གཅིག་དགའ་རྟགས་གནང་རོགས་གནང་། སབ་སི་ཀ་རའིབ་གནང་མེད་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་རོ། གཙོ་བོ་གལ་ཆེ་ཤོས་དེ་ཚོགས་ཞུགས་རེད། ང་ཚོ་ལ་དགོས་ཡ་ཚོགས་ཞུགས་རེད། བིའུ་རེད་རོ། འདི་གཉིས་ཆ་ཁྱེད་རྣམ་པ་གནང་རོགས་གནང་། ཨ་ནི་མཆན་འདྲ་མི་འདྲ་མ་བྲིས་རོགས་གནང་ཞུ། མཆན་ཡག་པོ་རྐྱང་རྐྱང་བྲིས་རོགས་གནང་། གཞན་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་བཞུགས། བོད་ཀྱི་བདེན་ཐབས་མགྱོགས་ནས་མྱུར་དུ་གསོལ་འདེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བོད་རྒྱལ་ལོ། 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 སེམས་པའི་ཁྱད་ཆོས་ཡིན། སེམས་ལྟ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཆོས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱེད། དྲན་རྒྱུ་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱེད། ཞེ་སྡང་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། སེམས་བཟང་པོ་ཁོག་ཆེན་པོ་སེམས་རྩ་འཁོལ་པོ། འདི་ཚོ་ཚང་མ་སེམས་པའི་རྒྱུ་ནོར་ཡིན། ལས་བཟང་པོ་གཞུང་དྲང་པོ་བློ་རྩེ་བརྟན་པོ། འདི་ཚོ་ནི་སེམས་ཀྱི་རྒྱུ་ནོར་ཡིན། ཡོད་པ་དེ་གཅེས་འཛིན་བྱེད། མེད་པ་དེ་འབད་བརྩོན་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱེད། ཞེ་སྡང་དེ་ཉུང་ཙམ་བྱེད་ན་སེམས་པ་དེ་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། འགྱུར་བ་གཏོང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་མི་ཚེ་ཐུང་དུས་སྒང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་དུས་སྒང་དེ་ག་ཚོད་གྲུང་གྲུང་བྱས། ད་ལྟ་ཆུང་མགྱོགས་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་དེ་བཤད་བྱས། པགས་པ་དེ་ཁྱེད་ཚོའི་ཡུལ་སྙིང་རྗེ་ནང་བཞིན་ལ་དེ་རིང་འཁྱམ་ག་འགྲོ། འདོད་པའི་ནང་ལ་གང་གང་ནས་དགོས་ཡ་ཚང་མ་ཁྱེད་ཚོས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།